ལེམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། བདུན་ཕྲག་སྔོན་མ་རྒྱ་ནག་གཞུང་གིས་ཐེམ་ཐོའི་ལམ་ལུགས་ལ་བསྒྱུར་བཅོས་གཏང་རྒྱུའི་སྐོར་དངོས་སུ་གསལ་བསྒྲགས་ཅིག་བྱས་ཡོད་པ་རེད། 1958ཀྱི་ལོ་ལ་འགོ་བཙུགས་པའི་རྒྱ་མིའི་ད་ལྟའི་ཐེམ་ཐོའི་ལམ་ལུགས་དེ་གིས་རྒྱ་ནག་གཞུང་གི་འཛིན་སྐྱོང་དང་དེ་བཞིན་དམ་དྲག་བྱེད་རྒྱུ་ལ་ལག་ཆ་གཙོ་བོ་གཅིག་ལ་བེད་སྤྱོད་བཏང་ཡོད་པ་དང་། ས་ཁུངས་དང་སྐྱེས་ཚེས་སོགས་ནས་མི་ངོ་ཐག་བཅད་རྒྱུ་དང་། ཡང་མི་མང་ལ་སྨན་ཁང་ལ་འགྲོ་རྒྱུ་ཡིན་ནའི་རེད། སྤུ་གུ་སློབ་གྲྭ་ལ་གཏོང་རྒྱུ་ཡིན་ནའི་རེད། ཕྱི་སྐྱོད་ཀྱི་ལག་འཁྱེར་བཟོ་རྒྱུ་ཡིན་ནའི་གང་ཅིའི་ཐད་ལ་གནས་པའི་ཐེམ་ཐོ་དེ་ད་ཆ་དཔལ་འབྱོར་དང་འབྲེལ་བའི་འགྱུར་ལྡོག་རྒྱ་ཆེའི་འོག་ལ་ལོ་མང་གི་འབོད་སྐུལ་རྗེས་སུ་འགྱུར་བ་མ་གཏོང་རང་གཏོང་ཁེལ་བ་ཞིག་ཆགས་ཀྱི་ཡོད་འདུག་ད་རེས་ཐེམ་ཐོའི་ལམ་ལུགས་ཐད་ལ་བསྒྱུར་བཅོས་དངོས་སུ་གཏོང་རྒྱུའི་གསལ་བསྒྲགས་དེ་ཐོག་མའི་འཆར་གཞི་ཅིག་ཆགས་ཀྱི་ཡོད་འདུག་དོ་དགོང་གི་དཔྱད་ཞིབ་ལེ་ཚན་ནང་དུ་རྒྱ་ནག་གཞུང་གི་འཛིན་སྐྱོང་གི་ངོས་ནས་བལྟས་ན་ཧ་ཅང་གལ་ཆེ་ཆགས་པའི་ཐེམ་ཐོའི་ལམ་ལུགས་ཐད་ལ་བསྒྱུར་བཅོས་བཏང་བ་ཡིས་བོད་དང་བོད་མི་ལ་ཤུགས་རྐྱེན་ཅི་འདྲ་ཅིག་ཡོང་གི་རེད། དེའི་ཐད་རྩོམ་སྒྲིག་འགན་འཛིན་བསྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཅིག་ཞུ་གི་ཡིན། དབང་ཕྱུག་ལགས། ཐོག་མར་རྒྱ་ཆེའི་གསན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་ལ་ཡང་རྒྱ་མིའི་ཐེམ་ཐོའི་རྒྱ་ནག་གཞུང་གི་ཐེམ་ཐོའི་ལམ་ལུགས་འདི་ག་རེ་རེད། འདི་གིས་སུ་ལ་ག་པར་ཕན་ཐོགས་བཟོ་གི་ཡོད་རེད། ད་རེས་ཀྱི་བསྒྱུར་བཅོས་འདི་ཡང་སྙིང་ག་འདྲས་ཅིག་རེད། འགྲེལ་བཤད་ཞིག་སྐྱོན་རོགས་གནང་། ད་ཐེམ་ཐོའི་ལམ་ལུགས་འདི་ཡིན་ན་རྒྱ་ནག་གི་དམར་པོའི་གཞུང་གིས་ཡིན་ན་རྒྱ་ནག་གི་སྤྱི་ཚོགས་དང་ད་མི་མང་ཁྱོན་ཡོངས་ལ་ཡ་གཅིག་གི་འཛིན་སྐྱོང་དང་དོ་དམ་དང་སྟངས་འཛིན་བྱེད་ཡག་གི་ད་ལག་ཆ་མང་པོ་ཅིག་ཡོད་པའི་ནང་ལག་ཆ་གལ་ཆེན་པོ་ཞེ་དྲག་ཅིག་རེད། ཅིག་50ང་གྲངས་ཐོག་ནས་ལག་བསྟར་བྱས་པ་ནས་བྱས་ཡིན་ན་ད་མི་རེ་རེ་ལ་ཡ་ཐེམ་ཐོ་རེ་རེ་ཡོད་དུས་ཙམ་པ་ཐེམ་ཐོ་འདི་ཡིན་ན་ཅིག་མི་དེ་ས་ཆ་དེ་བསྡད་ཀྱི་ཡོད་པ་གཅིག་པོ་མ་ཟད་ཡིན་ན་ས་ཆ་དེ་ནས་ས་ཆ་གཞན་པ་ཅིག་ལ་སྤོ་དགོས་ཡོད་ན་ཐེམ་ཐོ་འདི་ཅིག་རང་འགུལ་སོ་སོས་སྤོས་བྱས་འགྲོ་ཡ་ཡོད་མ་རེད། ད་གཞུང་གིས་མོས་མཐུན་མ་བྱས་པ། ལྷག་པར་དུ་ནི་ཐེམ་ཐོའི་རང་ག་ཚོད་རེད་ཁོ་ལམ་ལུགས་འདི་ད་ལྟ་བར་དུ་ཡིན་ན་གལ་ཆེ་ཤོས་ཅིག་ཡིན་ན་ཁོ་ཐེམ་ཐོའི་རིགས་གཉིས་བཟོས་ཡོད་རེད། གཅིག་གྲོང་གསེབ་ཀྱི་ཐེམ་ཐོ་དང་གཅིག་གྲོང་ཁྱེར་ཐེམ་ཐོ་བྱས། ད་རྒྱ་ནག་ག་ཚོད་རེད་དམར་པོའི་མའོ་ཙེ་ཏུང་སྐབས་ནས་བྱས་ཅིག་བཤད་ཡག་ཅིག་གི་ཞིང་པ་ཚོ་ལ་ཡ་ཞེ་པོ་ཅིག་རྒྱལ་ཁབ་ཀྱི་བདག་པོ་དང་འདི་ཡིན་ཟེར་ག་བྱས་མི་ཤེས། དངོས་གནས་བྱས་ན་ད་ལྟ་བར་དུ་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཁོ་རའི་ཐོག་ལ་ཡ་ག་ད་ཞིང་པ་ཚོའི་རྩ་ནས་ཞེ་པོ་ཅིག་བཤུ་གཞོག་བཏང་། ཁེ་ཕན་དེ་ག་མང་ཆེ་གྲོང་ཁྱེར་སྤྲད་བཞག་ཡོད་རེད། བྱས་ཙང་ད་ཞིང་པ་དེ་ག་དེ་གྲོང་ཁྱེར་ནང་ལོགས་ཁེ་ཕན་དེ་ག་ལེན་ཡ་མེད་པ་བཟོས་བྱས་གྲོང་ཁྱེར་ནང་ཡོང་མ་བཅུག་བཟོས་བྱས་བཞག་བཞག་ཡོད་རེད། འདི་འདྲ་སོང་ཙང་དཔེར་ན་ཆ་བཞག་ན་ད་ཅིག་གི་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བྱས་པའི་རྗེས་ལ་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་གྲོང་ཁྱེར་ཁག་ནང་ལོགས་ལ་ཡ་ཁང་པ་ཨར་པོ་རྒྱག་མཁན་ད་དེ་ཚོ་མང་ཆེ་ཅིག་ཞིང་ཁུལ་ནས་ཡོང་མཁན་དེ་རེད། མི་ཁ་ཤས་ད་པེ་ཅིང་དུ་བ་ལ་ཡ་ཞིང་ཁུལ་ནས་ཡོང་བྱས་ལོ་20་30་བསྡད་བྱས། བསྡད་ཚར་ཡོད་ནའི་ལས་གང་ལྟར་ཁོང་ཚོ་ད་དུང་པེ་ཅིང་མི་བྱེད་ཡ་ཡོད་མ་རེད། ད་དུང་ཁོང་ཚོ་ཐེམ་ཐོ་གྲོང་གསེབ་ཡོད་ན་སྤུ་གུ་ཚོ་གྲོང་གསེབ་སློབ་གྲྭ་བཏང་དགོས་ཀྱི་རེད། བྱས་ཙང་ད་འདིའི་འགྱུར་ལྡོག་ག་ཚོད་རེད། ལམ་ལུགས་འདི་ཡིན་ན་འདི་རེད། ད་འདི་ལ་ཡ་འགྱུར་ལྡོག་བཏང་དགོས་འདུག་ཅེས་ལོ་མང་པོ་ཅིག་བཤད་པའི་རྗེས་ལ་ཡིན་ན་ད་རིང་ཁོང་ཚོས་ད་འགྱུར་ལྡོག་བཏང་ཡག་གི་འཆར་གཞི་དངོས་སུ་ཡིན་ན་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བཏོན་འདུག་ཨང་། ད་འདི་ནི་དེ་དང་པོ་དེ་ཟེར་ཡ་བྱས་པ་ཡིན་ན་གྲོང་གསེབ་དང་གྲོང་ཁྱེར་ཟེར་དེ་ཁོ་རིགས་གཉིས་དབྱེ་བྱས་ཏེ་མེད་བཟོ་གི་ཡིན་ཞིག་ལབ་ཤག་ད་འདི་ལྟ་ངས་ཆེ་གནད་འགག་ཞིབ་ཆ་དེ་ཆེ་བ་རེད་མི་འདུག་ཁོ་ཞིབ་ཕྲའི་གནས་ཚུལ་ལྟ་ཙམ་པ། འདི་ནས་ཁོ་ཚོས་ཡིན་ན་ད་ཅིག་གྲོང་ཁྱེར་ལ་ཡ་ཅིག་རིགས་རེ་ཁ་ཤས་དབྱེ་བྱས་དང་པོ་དེ་ཡིན་ན་ཨ་ནི་ཅིག་རྫོང་རིམ་པའི་གྲོང་ཁྱེར་བྱས། གཉིས་པ་དེ་ཡིན་ན་གྲོང་ཁྱེར་མི་ཅིག་འབུམ་7 ནས་ས་ཡ་1ཙམ་ཡོད་པའི་གྲོང་ཁྱེར་ཆེ་ཆུང་། དེ་ནས་ས་ཡ་1ནས་ས་ཡ་5ཙམ་ཡོད་པའི་གྲོང་ཁྱེར། དེ་ནས་ས་ཡ་5འི་སྒང་ལ་ཡོད་པའི་ཨ་ནི་གྲོང་ཁྱེར་བྱས་ཅིག་དབྱེ་བྱས་ད། ཅིག་རྫོང་རིམ་པའི་གྲོང་ཁྱེར་དང་ལྷག་པར་དུ་གྲོང་ཁྱེར་ནང་ལོགས་ལ་མི་འབུམ་7་5ནས་གཅིག་ཙམ་ཡོད་པའི་བར་ས་ལ་གི་གྲོང་ཁྱེར་ད་གྲོང་ཁྱེར་ཆུང་ཆུང་རེད་བ། དེ་ཚོའི་ནང་ལོགས་ཡིན་ན་ད་གྲོང་གསེབ་ཁག་ནས་མི་ཚུར་ཡོང་བྱས་ཨ་ནི་ཐེམ་ཐོ་བཟོ་མཁན་ཡིན་ན་བཟོ་ཡག་དེ་ཞེ་དྲག་གི་ཕལ་ཆེར་ལས་སླ་པོ་བཟོ་ཡག་གི་འདི་གི་ད་ལྟའི་དེ་བལྟས་པ་ཡིན་ན་ད་འཆར་གཞི་དེ་བསྟན་འདུག་ད་སྤྱིར་བཏང་རེད་བསྡད་སར་བྱོན་ཨ་ནི་འགྲིག་གི་ཡོད་བཟོ་འདྲ་འདུག་དེ་ནས་ཡིན་ན་ཨ་ནི་ས་ཡ་1ནས་ས་ཡ་5དེ་ཡིན་ན་ད་བསྡད་ས་དགོས་པ་མ་ཟད་ལས་ཀ་ཡོད་པ་ལས་ཀ་ཡོད་པ་མ་ཟད་ཡིན་ན་སྤྱི་ཚོགས་ཀྱི་ཞབས་ཞུ་དེ་ནང་ལོགས་ལ་ཡང་དངུལ་ཡང་ཁྲལ་དུ་ཏག་ཏག་སྤྲད་ཡོད་པ་ད་གང་ལྟར་དེ་འདྲའི་ཁག་ཅིག་འདུག་འདི་ནས་ཁག་ཤོས་དེ་ཡིན་ན་ད་གྲོང་ཁྱེར་ག་ཚོད་རེད་ས་ཡ་5ཡན་འདབས་ད་གཙོ་བོ་དེ་ཡིན་ན་པེ་ཅིང་དང་ཧྲང་ཧའེ་ལྟ་བུ་རྒྱ་ནག་གྲོང་ཁྱེར་ཆེན་པོ་དེ་ཟེར་གོ་རེད། ད་དེ་ཚོའི་ནང་ད་དུང་ཡིན་ནའི་གང་ལྟར་ད་གྲོང་གསེབ་གང་ནས་ཅིག་མི་ཡོང་མཁན་ཡིན་ནའི་མ་གོ་ས་ཁུལ་གཞན་པ་ནས་གྲོང་ཁྱེར་ཚོ་ནང་སྤོ་མཁན་ཡིན་ནའི་གང་ལྟར་སྤོ་རུ་བཅུག་མཁན་རེད་མི་འདུག་ད་ཁོ་ཆ་རྐྱེན་དེ་མང་པོ་ཞེ་པོ་ཅིག་ཆ་རྐྱེན་གསལ་པོ་མེད་པ་དེ་མང་པོ་ཞེ་པོ་བཤད་བཞག་ད་གསལ་པོ་མེད་དུས་ཙམ་པ་ད་ག་དུས་ཡིན་ནའི་ལས་སྤོ་རུ་མ་བཅུག་ཡ་རེད་བ། བྱས་ཙང་འཆར་གཞི་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། དང་པོ་དེ་ག་ཚོད་གོམ་པ་ཐོག་མ་དེ་དང་པོ་ཆགས་ཀྱི་འདུག་ལ། ཨ་ནི་ཁོའི་བསྒྱུར་བཅོས་རྩ་བའི་ཐོག་ནས་འགྱུར་ལྡོག་དེ་མ་རེད། ད་ཡིན་ནའི་འགྱུར་ལྡོག་ད་ལྟ་ལབ་པ་དེ་ག་བཏང་པ་ཡིན་ནའི་ལས་ངས་ཀྱང་འགྱུར་ལྡོག་ཆེན་པོ་ཞིག་རག་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་ཐེམ་ཐོའི་ལམ་ལུགས་འདི་གིས་1959འི་རྗེས་ལ་བོད་དང་བོད་མི་ལ་ཡང་ཤུགས་རྐྱེན་ག་འདྲས་བཟོས་ཡོད་རེད། ད་ཕལ་ཆེར་བོད་ཀྱི་ངས་བྱས་ན་སྨད་ཕྱོགས་ངོས་ལ་ཡ་ཐེམ་ཐོའི་ལམ་ལུགས་འདི་འདི་སྔས་སུ་ནས་བེད་སྤྱོད་ལག་བསྟར་བྱས་ཡོད་རེད་བསམ་གྱི་འདུག་ཡིན་ནའི་ལས་གཅིག་བོད་དབུས་ཕྱོགས་ལ་ཡ་ད་ལྷ་ས་ཐོག་བྱས་པ་ཡིན་ན་གཅིག་59འི་རྗེས་ལ་མི་ཞིག་བེད་སྤྱོད་བཏང་ཐུབ་ཡོད་མ་རེད། 59བར་དུ་ཨ་ལས་མི་བོད་གཞུང་རང་ཕ་གིར་ཡོད་ཙང་ཁོ་རང་རྒྱ་མི་ཚོ་ལ་ཡ་དབང་ཆ་ཞེ་པོ་ཅིག་གང་ཡོད་མ་རེད། ད་59བེད་སྤྱོད་བཏང་པའི་གང་ལྟར་ཉི་མ་ད་ག་ནས་དངོས་གནས་ཤུགས་རྐྱེན་ཞེ་པོ་ཅིག་ཆེན་པོ་ཐེབས་ཡོད་རེད། དང་པོ་དེ་ཡིན་ན་ད་གང་ལྟར་སྐབས་ད་ག་59ལོ་ལ་ཡ་རྒྱ་ནག་གི་ག་ཚོད་རེད། ད་བོད་ནང་ལོགས་ལ་ཡ་ཁོང་ཚོས་དབང་སྒྱུར་ཆ་ཚང་བྱས་པའི་སྐབས་ད་ག་སྐབས་ལ་ཡ་ ད་ལྷ་སར་བསྡད་ཡོད་པ་དེ་གང་ག་ལྷ་སའི་མི་ཆགས་པ་རེད། ལྷ་སར་བསྡད་མེད་པ་ཅིག་སྐབས་དེ་གྲོང་གསེབ་ལ་ཡ་ཅིག་ཉེན་གཡོལ་རེ་ཕྱིན་བྱས་མར་གབ་བྱས་བསྡད་ཡོད་པ་ཡིན་ན་ད་དེ་གྲོང་གསེབ་མི་ཆགས་བྱས་ཡིན་ན་དེ་ནས་བྱས་ཨ་ནི་གང་ལྟར་ལྷ་སའི་ནང་ལོགས་ཡར་ཡོང་ཡ་མེད་པ་བཟོས་བཞག་ཡོད་རེད། ཡོང་པ་ཡིན་ན་ཁྱུག་ཁྱུག་ཙམ་མི་ཤེས་ལྷ་སའི་མི་ངོས་ནས་བྱས་གང་ལྟར་བསྡད་ཡ་མེད་པ་བཟོས་བཞག་ཡོད་རེད། ད་ག་ནང་བཞིན་ཁྱོན་ཡོངས་ནས་རྒྱ་ཆེ་ས་ནས་བསམ་བཏང་པ་ཡིན་ན་སྔ་མོ་ཡིན་ན་བོད་ལ་ཡ་སྨད་ཕྱོགས་དུ་བ་ནས་ཁམས་ཨ་མདོ་ག་རེ་ཡིན་ནའི་ལས་དོ་ཅིག་ལྷ་ས་ཡ་སོ་སོ་ཚོང་རྒྱག་ག་ཡོང་མཁན་མང་པོ་ཡོད་རེད། ཨ་ནི་ལྷག་པར་དུ་དགོན་སྡེ་ཁག་ལ་ཡ་ད་ཅིག་དགེ་འདུན་པ་བྱེད་ག་ཡོང་མཁན་མང་པོ་ཞེ་པོ་ཅིག་ཡོད་ར། བྱས་ཙང་ཀ་བོད་ཁྱོན་ཡོངས་ལ་མ་ཚང་ཅིག་འགྲིམ་འགྲུལ་དེ་ཚོ་ལས་སླ་པོ་ཡོད་མ་རེད། དེ་ལས་ཡིན་ནའི་ལས་གང་ལྟར་བོད་ཐག་རིང་པོ་ག་ཚད་ཡིན་ནའི་ལས་ལྷ་ས་ཚུར་ཡོང་གནས་མཇལ་ཡོང་གི་ཡོད་ནའི་རེད། དངོས་གནས་སྤོས་བྱས་ཡོང་གི་ཡོད་ནའི་རེད། ཡོང་བྱས་གང་ལྟར་ས་ཆ་དེ་ཕར་ཚུར་ལ་ལས་འབྲེལ་བ་ཞེ་པོ་ཅིག་ཡོད་རེད་བ། འབྲེལ་བ་དེ་ཧ་ལམ་རྦད་དེ་རྒྱུན་རིང་པོ་ཞེ་པོ་རྩ་བ་ཉིད་ནས་ཁོ་རྦད་དེ་ཆད་པའི་བཟོ་བྱས་པ་རེད། དེ་ཐེམ་ཐོའི་ལམ་ལུགས་དང་ངས་བྱས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་88ནས་འགོ་བཙུགས་བྱས་ཐེམ་ཐོའི་ལམ་ལུགས་ཁོ་ནུས་པ་དེ་ཆུང་རུ་ཕྱིན་པའི་རྗེས་རེད་ན་ད་ཅིག་གི་ཁམས་ཨ་མདོ་དུ་བ་ནས་ཡིན་ན་བོད་ལ་ཡོང་ཚོང་རྒྱབ་བསྡད་མཁན་དེ་མང་པོ་ཞེ་དྲག་ཡོད་རེད། བསྡད་ན་གའི་ལབ་དགོས་ཡོད་མ་རེད། སྤྱིར་བཏང་བྱས་ན་འཚོ་བ་དེ་ཁྱོད་ཁྱོད་ཚོ་ཡོད་ན། ད་ཡིན་ནའི་ལས་ཁོ་ཐེམ་ཐོ་རྩ་བ་གའི་མེད་དུས་ཙམ་པ་ད་ཉེ་དུས་རང་ཡང་དམ་དྲག་བྱེད་ཙམ་པ་ཡང་དུ་བ་ནས་ཅིག་གི་ཐེམ་ཐོ་མེད་མཁན་ལྷ་སའི་ནང་མེད་མཁན་དེ་གང་ག་ལོག་བོད་པ་དེ་གའི་ཕྱི་ལོགས་ལ་ཕུད། ལྷག་པར་དུ་ད་ཁམས་ཨ་མདོ་ནས་ཡོང་མཁན་དེ་གའི་དེ་བས་ཡོང་རུ་མ་བཅུག་བྱས་ཞིབ་བྱེད་དུ་ང་བྱས་ཙང་ད་ཅིག་བོད་པའི་ཆབ་སྲིད་ཀྱི་འགྱུར་བ་གི་མ་འདྲ་ལ་ཡ་ཡིན་ན་དེ་བོད་པ་ཚོར་དམ་དྲག་བྱེད་ཡ་ལ་ཡ་ཁོས་ཤུགས་ཞེ་དྲག་ཐེབས་ཡོད་རེད་བསམ་གྱི་འདུག་ད་རེས་རྒྱ་ནག་གཞུང་གི་ཐེམ་ཐོའི་ལམ་ལུགས་འདིའི་འོག་ལ་ད་མིའི་འགྲུལ་སྐྱོད་དང་སྤོ་ཡ་ལ་ཡ་འགྱུར་བ་གཏང་གི་ཡིན། གུ་ཡངས་འདི་གའི་བསྒྱུར་བཅོས་འདི་གའི་ཡང་བོད་དང་བོད་མི་ལ་ཡ་ཁྱད་པར་ག་འདྲ་བཟོ་གི་རེད། ད་འདི་བསྒྱུར་བཅོས་འདི་ངས་བྱས་ན་ངས་ད་གིན་ཟེར་ཡ་ཞུས་པ་ནང་བཞིན་རེད། ཅིག་རྒྱ་ནག་ཁྱོན་ཡོངས་ངོས་ནས་བྱས་ན་གལ་ཆེན་པོ་ཞེ་དྲག་རེད་ལ། བོད་པའི་ངོས་ནས་བྱས་ན་ཏན་ཏན་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་རེད་བསམ་གྱི་འདུག་ངས་ཅིག་བྱས་ན་ཕལ་ཆེར་དགེ་དང་སྐྱོན་གཉིས་ཆ་ཡོད་རེད་བསམ་གྱི་འདུག་དང་པོ་དེ་ཨ་ལས། འདི་ཁོ་རང་ཚོས་བཤད་པ་འདི་ཅིག་རྒྱ་ནག་ནང་ལོགས་ཐེམ་ཐོ་བསྒྱུར་བཅོས་གཏང་གི་ཟེར་ཞོར་བ། ད་རྒྱ་ནག་ནང་ལོགས་མང་པོ་ཅིག་འདིར་གཏོང་ང་། རྒྱ་ནག་ནང་ལོགས་བསྒྱུར་བཅོས་གཏང་གི་ཟེར་དུས་ཡང་མཚམས་མཚམས་མང་པོ་ཅིག་བོད་ལ་བྱེད་ཀྱི་མི་འདུག་ད་ལག་ལེན་བྱེད་སྟངས་བསྟར་གྱི་མི་འདུག་འདི་ག་འདི་ཡིན་ན་ད་ལྟའི་བསྒྱུར་བཅོས་གཏང་གི་ཟེར་དེ་ཁྱད་ཆོས་གཞན་པ་ཅིག་ག་རེ་འདུག་ཟེར་ན། མང་པོ་ཞེ་པོ་ཅིག་ཁོ་ས་གནས་ཁོ་རང་ལ་དབང་ཞེ་པོ་སྤྲད་བཞག་དཔེར་ན་ཆ་བཞག་ན། དུས་ཚོད་ངེས་ཅན་ཞིག་བསྡད་དགོས་རེད་ཟེར་ལབ། ད་དུས་ཚོད་ངེས་ཅན་ཟེར་དུས་ཚོད་ག་ཚོད་རིང་ལོས་ག་ཚོད་ཡིན་མིན་དེ་ས་གནས་སོ་སོ་སོའི་གཞུང་གིས་ཐག་བཅད་ཡ་རེད་འདུག་འདི་ཡིན་དུས་ཙམ་པ་ཅིག་བོད་ལ་དངོས་གནས་ལག་བསྟར་བྱེད་ཀྱི་ཡོད་མེད་དེ་ཏན་ཏན་བཅད་ཡོད་མ་རེད། ད་གལ་སྲིད་འདི་ག་སོ་རེད་ཅིག་ཁོ་ཚོས་བྱེད་ཀྱི་ཡིན་ས་འདི་ག་བྱས་པ་ཡིན་ན་ངས་བྱས་ན་ཤུགས་རྐྱེན་ཆེན་པོ་ཞིག་མཐོང་འདུག་དང་པོ་དེ་ཡིན་ན་བོད་ཀྱི་ད་གྲོང་ཁྱེར་ལྷ་སའི་སོ་སོ་ཆ་བཞག་པ་ནས་ད་ད་ལྟ་མི་འབོར་ཏན་ཏན་ཅིག་བཤད་ཨ་ཡོད་དུ་ལས་ཡིན་ནའི་གང་ལྟར་ཅིག་ས་ཡ་1་འོག་ལ་སོང་ཙང་ད་ཅིག་ད་ལྟ་རྒྱ་ནག་གི་འདི་འཆར་གཞི་འདི་དང་ནང་བཞིན་ལག་བསྟར་བྱས་པ་ཡིན་ན་བོད་གང་ལྟར་ན་ཡོད་པའི་ཕལ་ཆེར་གཙོས་དེ་གཅིག་བྱས་ན་ས་ཡ་1་བརྒལ་ཡོད་རེད་ཟེར་གྱི་འདུག་ད་ཡིན་ན་གཙོས་ད་འདི་གནས་ཚུལ་ལོགས་ཀ་རེད་བསམ་གྱི་འདུག་དེ་མ་ཡིན་པའི་བོད་ཀྱི་གཞིས་ཀ་རྩེ་དུ་བ་ད་གྲོང་ཁྱེར་ཆེ་ཁག་དེ་ཚོ་གང་ག་ཨ་ནི་ད་ལྟ་ད་གང་ལྟར་གནས་སྤོས་བྱེད་བདེ་ཤོས་དེ་ཨ་ནི་འགྱུར་ལྡོག་ཆེ་ཤོས་དང་ཤུགས་རྐྱེན་ཆེ་ཤོས་ཐེབས་སའི་ཁོའི་རིགས་འདི་ནང་འགྲོ་ས་རེད། འདི་འདྲ་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་ད་གྲོང་གསེབ་ཁག་ནང་ལོགས་ནས་ཡིན་ན་ཅིག་གི་གྲོང་ཁྱེར་ནང་ལོགས་ལ་ཡར་སྤོས་བྱས་ཡོང་མཁན་དེ་ཚོ་ད་སྔ་མོ་ནང་བཞིན་མེད་པ་བྱས་སྤོས་བྱས་ཕ་གིར་ཡར་རྟག་པར་ཅིག་ཡང་ག་དུས་ཕུད་ཡོང་འོ་མ་ནི་ཕ་གིར་སྤོས་པ་ཡིན་ནའི་སྤུ་གུ་སློབ་གྲྭ་བཏང་ཡ་མེད། ཨེམ་ཆི་ལྟ་ཡ་གི་ཐོབ་ཐང་མེད། དོ་བ་ད་གང་ལྟར་ཅིག་གི་གྲོང་ཁྱེར་ནང་བསྡད་མཁན་མིའི་ཐོབ་ཐང་དེ་གང་ག་མེད་པ་བྱས་བསྡད་མ་དགོས་བྱས་བྱས་ཡིན་ན་དངོས་གནས་ཅིག་ལུགས་མཐུན་བྱས་བསྡད་ཡ་གི་གོ་སྐབས་བྱུང་དགོས་བསམ་གྱི་འདུག་དེ་ལས་གལ་ཆེ་ཅིག་ཡིན་ན་ག་རེ་ཟེར་རེད། ཅིག་གི་བོད་ཀྱི་ད་ཅིག་གང་ལྟར་བོད་རང་སྐྱོང་ལྗོངས་ནང་མེད་པའི་ད་བ་ཅིག་སི་ཁྲོན་དང་ཅིག་གི་ཀན་སུའུ་ཅིག་བྱས་ས་ཚུ་ན། ད་ཨ་མདོ་དང་དེ་ཚོ་མར་ཡོད་ཞེ་པོ་ཅིག་ཡོད་ཆེ་ཆེ་ར། དེ་ཚོའི་ས་ཁུལ་ནང་མི་དེ་ཚོ་ད་ལྷ་ས་དང་དོ་བ་དེ་ག་ཡོང་འདོད་ཡོད་ན་ཡོང་ཡག་གི་གོ་སྐབས་ཅིག་གལ་སྲིད་ལག་བསྟར་བྱེད་ཀྱི་ཡོད་ན་ད་བྱེད་ཀྱི་ཡོད་མེད་ཏན་ཏན་ཡོད་མ་ར། དེ་འདྲ་ཡོང་ཡག་གོ་སྐབས་བྱུང་གི་བསམ་འདུག་ནས་ཡང་ཅིག་རིམ་པ་གཞན་པར་ཅིག་བསམ་བཏང་བས་ནི་ངས་དེ་བསམ་གྱི་འདུག་དེ་རིང་ཁ་སང་ད་བོད་ནང་ལོགས་ལ་ཡ་རྒྱ་མིའི་མི་འབོར་མང་ལ་ཞེ་པོ་ཅིག་འགྲོ་གི་ཡོད་རེད། མི་འབོར་མང་འགྲོ་ས་མང་ཆེ་དེ་གྲོང་ཁྱེར་ཁག་ནང་འགྲོ་གི་འདུག་ཨང་ད། གྲོང་ཁྱེར་ཆེན་པོ་འདི་མ་བྱུང་ནས་རྫོང་གསུམ་འདི་ནང་འགྲོ་གི་འདུག་ཨ། རྫོང་གསུམ་འདི་ནང་ལ་ཡ་འགྲོ་དུས་ཙམ་པ། ད་དེ་ཚོའི་ནང་ལོགས་ལ་ཡ་ད་གྲོང་ཁྱེར་དང་མི་མང་པོ་ཡོད་ས་དེ་ཚོའི་ནང་ལོགས་ལ་ཡ་རྒྱ་མིའི་མི་འབོར་ཆེར་ཕྱིན་མི་ཤེས། རྒྱ་མི་དེ་ག་དེ་ག་ཚོད་རེད། གྲོང་གསེབ་ཞེ་དྲག་ཡོང་གི་འདུག་ཨ། བྱས་ཙང་ད་བོད་པ་ཚོ་ཡིན་ན་གྲོང་གསེབ་ཁག་ནས་ཡིན་ན་ཨ་ནི་གྲོང་ཁྱེར་ནང་མང་ཙམ་ཡོང་ཐུབ་ཡིན་ན་གྲོང་ཁྱེར་ནང་ལོགས་ཀྱི་ད་ཅིག་གི་རྒྱ་བོད་ཀྱི་མི་འབོར་གྱི་ཅིག་གི་བསྡུར་ཚད་འབྱོར་བ་འདི་ལ་ཡ་ཡིན་ན་བོད་པ་ཚོས། གྲོང་ཁྱེར་མི་འབོར་འཕར་བ་ནང་བཞིན་ཅིག་བོད་པའི་མི་འབོར་འཕར་ཡག་གི་གང་ལྟར་ཤུགས་རྐྱེན་ཐེབས་ཐུབ་ཐེབས་སྲིད་རེད་བསམ་གྱི་འདུག་ད་དེ་ནི་གལ་ཆེན་པོ་རེད། ག་རེ་ཟེར་ན་ཅིག་གི་སྤྱི་ཚོགས་ཀྱི་གནས་སྟངས་ཟེར་དེ་གཅིག་བྱེད་དུས་ཙམ་པ་མི་འབོར་ཁྱོན་ཡོངས་ནས་མང་ཉུང་དེ་རེད། གཅིག་བྱེད་དུས་ཙམ་པ་དཔལ་འབྱོར་དང་རིག་གཞུང་དང་ཆབ་སྲིད་ལྟེ་གནས་ཡོད་ས་ད་གྲོང་ཁྱེར་དང་མི་མང་ས་ཡོད་ས་དེ་ཡོང་གི་རེད། དེ་ཚོའི་ནང་ལོགས་ལ་ཡ་མི་འབོར་དེ་ང་རང་ཚོ་བོད་པ་ངེས་ཅན་ཅིག་སླེབས་མ་ཐུབ་ཡིན་ན་གང་འཚམ་ཅིག་ལ་ཡ་ཨ་ནི་ག་ཚོད་རེད། ཅིག་གི་མི་འབོར་དེ་ཁྱོན་ཡོངས་ནས་ཨོ་ཙམ་ཡོད་པ་ཡིན་ན་གང་ག་གྲོང་གསེབ་དང་ཁུག་ཀྱོག་འདིར་འཛུལ་བསྡད་པ་ཡིན་ན་ཨ་ནི་ག་ཚོད་རེད། ཅིག་ང་ཚོའི་དབང་ཤུགས་དེ་གང་ག་བརླག་འགྲོ་རེད་བ། བྱས་ཙང་འདི་འདྲ་སོང་ཙང་ངས་ཅིག་དགེ་མཚན་ཕྱོགས་ནས་ཅིག་གི་ཁེ་ཕན་མང་པོ་འབྱུང་ཡོང་སྲིད་པ་བསམ་འདུག་གལ་སྲིད་ལག་བསྟར་བྱེད་ཀྱི་ཡོད་ན་རེད་ད། ཨ་ནི་ང་ཚོའི་བློ་འཚབ་ཆེ་ཤོས་གཅིག་དེ་རྒྱ་ནག་གཞུང་གིས་བོད་དེ་མི་སེར་སྤེལ་ཡུལ་བེད་སྤྱོད་བྱེད་ཡ་དེ། དེའི་འོག་ནས་བལྟས་ན་ད་རེས་རྒྱ་ནག་གཞུང་གིས་ཐེམ་ཐོའི་ལམ་ལུགས་དེ་ལ་འགྱུར་བ་བཏང་པ་ཡི་རྐྱེན་པས་ཨ་ནི་བོད་ལ་ཡ་རྒྱ་མི་སྤོ་ཤུགས་དེ་གི་ཐད་ལ་བློ་འཚབ་སྐྱེ་གཞི་ཅིག་ཆགས་ཀྱི་ཡོད་མ་རེད་པས། ད་འདི་ངས་ད་གིན་ཞུ་ཡ་དེ་རེད། གཅིག་ད་རྒྱ་ནག་ཁྱོན་ཡོངས་ནས་བྱས་པ་ན་ངས་བྱས་ན་དེ་རིང་ཐེམ་ཐོའི་ལམ་ལུགས་འདི་འགྱུར་ལྡོག་བཏང་ཡ་དེ་མ་བཏང་ད་གོམ་པ་དེ་ཆེན་པོ་ཞེ་པོ་ཅིག་རེད་མི་འདུག་གོམ་པ་ད་དུང་དངོས་གནས་བྱས་ན་ཆེ་སྤོ་དགོས་རེད་ཅེས་མི་ལབ་མཁན་མང་པོ་ཡོད་རེད། དེ་ལས་ཡིན་ནའི་ཁྱོན་ཡོངས་ནས་བཤད་ན་དངོས་གནས་གཅིག་གི་ལས་ཀ་དེ་གོམ་པ་མདུན་སྤོས་ཅིག་དང་ལས་ཀ་ཡག་པོ་ཅིག་རེད་བསམ་གྱི་འདུག་དེ་འདྲས་མི་རྦད་དེ་ཅིག་བྲན་གཡོག་བཟོ་འདྲ་བྱས་ས་ཆ་གཅིག་ལ་མི་ཞིག་བསྡད་མ་ཆོག་བྱས་གཞན་པ་ཡོང་མ་ཆོག་དེ་ངས་གོ་ཡག་བྱས་པ་ཡིན་ན་ཐེམ་ཐོའི་ལམ་ལུགས་ད་རྒྱ་ནག་ནང་བཞིན་ཡོད་པ་དེ་ཡིན་ན་བྱང་ཀོ་རི་ཡ་མི་བཞིན་འཛམ་བུ་གླིང་སུ་གང་ཅིག་ལ་ཡོད་ས་མ་རེད། བྱས་ཙང་ད་དེ་དངོས་གནས་བྲན་གཡོག་ལམ་ལུགས་ཀྱི་གང་ལྟར་དངོས་གནས་ཅིག་རྣམ་པ་ཅིག་རེད་བསམ་གྱི་འདུག་དེ་འདྲས་སོང་ཙང་འདིར་འགྱུར་ལྡོག་བཏང་ན་ཡག་པོ་བསམ་འདུག་ད་ཡིན་ན་ལས་བོད་ནང་ལོགས་བསམ་དོན་ཙམ་པ་ད་ག་ཚོད་རེད་བསམ་ན་སེམས་ཁྲལ་བྱེད་དགོས་ཡ་འདི་མང་པོ་འདུག་དཔེར་ན་ཆ་བཞག་ན་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་མི་འབོར་དེ་ཁོ་ཚོས་ད། ཁོ་ཚོས་མི་འབོར་བཤད་ཚུལ་པ་ཐེམ་ཐོ་ཡོད་མཁན་དེ་གས་མི་ཤེས་གོ་མ་རེད། དངོས་གནས་ཀྱི་མི་འབོར་དེ་ཚོ་དེ་ཡིན་གྱི་མ་རེད། ལས་ད་ཐེམ་ཐོ་ཡོད་མཁན་མི་འབོར་དེ་ལྟ་ཚུལ་པ་བོད་པ་ཚོ་ཧ་ལམ་90%་ཨ་ནི་རྒྱ་མི་དེ་བརྒྱ་ཆ་གང་ལྟར་ཁ་ཤས་ཅིག་ལས་མི་འདུག་ཅེས་ཟེར་གོ། ད་དེ་དངོས་གནས་ཐེམ་ཐོ་ཡོད་མཁན་དེ་གས་ད་ག་ཡིན་གྱི་བསམ་གྱི་འདུག་ད་ད་ལྟ་ནང་བཞིན་ཐེམ་ཐོ་དེ་གས་གང་ག་ལྷུག་ཡངས་བཏང་པ་ཡིན་ན་ད་འདི་གྲོང་ཁྱེར་ནང་ལོགས་ལ་ཡ་རྒྱ་མི་འདི་ཐེམ་ཐོ་མེད་པ་བྱས་བསྡད་མཁན་ཞེ་པོ་ཅིག་ར་ད་ལྷ་ས་ལྟ་བུ་ལ་ཡ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་ཀྱི་རེད། ད་འདི་གའི་གང་ག་ལོག་གི་ལྷ་སར་ཐེམ་ཐོ་ཞུས་བྱས་ལྷ་སའི་དངོས་གནས་ཀྱི་གཏན་འཇགས་ཀྱི་བསྡད་མཁན་གྱི་མི་བྱེད་ཀྱི་རེད་མ་རེད། གལ་སྲིད་འདི་འདྲ་བྱས་པ་ཡིན་ན་ད་ང་རང་ཚོ་བོད་པའི་ངོས་ནས་བྱས་ན་སེམས་ཁྲལ་ཆེན་པོ་ཞེ་པོ་བྱེད་དགོས་ཡ་ཅིག་རེད་བ། ད་ཡིན་ན་ལས་འདི་བྱེད་ཀྱི་ཡོད་དམ་མེད་དེ་ངས་བྱས་ན་ཏན་ཏན་ཡོད་མ་རེད་བསམ་འདུག་བྱེད་ཀྱི་ཡོད་ཤག་བྱས་ནའི་ཡང་འགྲིག་གི་མི་འདུག་བསམ་འདུག་དཔེར་ན་ཆ་བཞག་ན་ད་རིང་གི་ཐེམ་ཐོ་བསྒྱུར་བཅོས་འདི་གནས་ཚུལ་ཐོན་ཚར་རྗེས་ལ་ཡང་མི་དེ་ཞིབ་འཇུག་བྱེད་མཁན་འདི་སི་ཁྲོན་དུ་གྲོང་གསེབ་འདི་མང་པོ་ཅིག་ལ་སྐད་ཆ་དྲིས་ཤག་དེ་ཚོའི་གྲོང་གསེབ་དེ་ཚོ་མང་པོ་ཅིག་ཟེར་ན་ད་དེ་རིང་ཁ་སང་ཁོང་ཚོ་གཅིག་བྱས་ན་ཡང་གྲོང་ཁྱེར་ནང་ཐེམ་ཐོ་སྤོ་ཡག་དེ་ལས་སེམས་ཁྲལ་ཏིག་འདུག་ག་རེ་ཟེར་ན། ཁོ་ཚོ་གྲོང་གསེབ་ནས་གྲོང་ཁྱེར་ལ་སྤོ་གི་ཡིན་ཟེར་བྱས་ཁས་ལེན་བྱས་ཚར་སོང་ན་ད་ཁོ་གྲོང་གསེབ་ལ་ཡ་ས་ཆེན་པོ་མེད་ནའི་ས་ཆུང་ཆུང་འབྱོར་བ་ད་ཞིང་ཁ་བཏབ་སའི་ཁོ་ཤོར་འགྲོ་གི་འདུག་ཨ། བྱས་ཙང་ག་ད་དཔེར་ན་ཆ་བཞག་ན་ལྷ་སའི་ནང་འདུག་པ་ལ་ཡ་རྒྱ་མི་གནས་སྐབས་བསྡད་མཁན་དེ་ཚོ་མང་ཆེ་རྒྱ་ནག་གི་གྲོང་གསེབ་སི་ཁྲོན་གྲོང་གསེབ་དེ་རེད། ད་ཁོ་ཚོ་དངོས་གནས་ལྷ་ས་ཡ་ཐེམ་ཐོ་སྤོས་བྱས་ལྷ་ས་རང་གི་གཏན་འཇགས་མི་བྱས་བསྡད་ཀྱི་ཡིན་ཟེར་ན་ཁོ་ཚོ་ཕ་གིའི་གྲོང་གསེབ་ལ་ཡ་ཅིག་ས་ཁང་ར་ཆུང་ཆུང་ག་ཚད་ཡིན་ནའི་ལས། ཁོ་ཤོར་ཡག་གི་ཉེན་ཁ་ཡོད་རྒྱུ་འདི་འདྲ་སོང་ཙང་དངོས་གནས་ཁོ་ཚོས་འདི་གའི་བློས་བཏང་བྱས་བྱས་བོད་ཀྱི་གཏན་སྡོད་མི་བྱེད་ཀྱི་ཡིན་ཟེར་ལབ་ཀྱི་རེད་མ་རེད། དེ་ངས་བྱས་ན་ངེས་པ་མེད་པ་ཅིག་རེད་བསམ་གྱི་འདུག་བྱས་ཙང་ད་དངོས་གནས་ཨ་ལས་དང་པོ་དེ་གལ་ཆེ་ཤོས་དེ་རྒྱ་ནག་གཞུང་གིས་རྒྱ་ནག་ལ་ད་ཕལ་ཆེར་དེ་འགྱུར་ལྡོག་དེ་ལག་བསྟར་བྱེད་མདོག་ཁ་པོ་དེ་ལ་ཡིན་ནའི་བོད་ལ་བྱེད་ཀྱི་ཡོད་དམ་མེད། བོད་ལ་བྱས་པ་ཡིན་ན་ད་དགེ་དང་སྐྱོན་གཉིས་ཆ་ཡོད་སྲིད་པ་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་མཐུད་གཙོ་གཉེར་གནང་གི་རེད།